है का भगवान? नमस्ते जी, अंकल कैसे हो? ठीक है। ठीक है। हाँ जी। नमस्ते दादी। नमस्ते जी, नमस्ते दे। कैसे हो? नमस्ते। कैसे हो? ठीक है। ठीक है। हाँ, ठीक है, ठीक है। और आज अंकल दर्शन दिया। हाँ। आज घर पर है। घर पर, घर। हाँ। घर पर है। ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་ཆེ་ནལ་དེ་ལ་ཨ་ནི་སླར་ཡང་གཟིགས་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡིན་ལ། ད་ད་རིང་གི་བརྙན་ཐུང་འདི་དེ་ཡང་དཔེ་གལ་ཆེན་པོ་བྱས་ཡོད་ར། ཨ་ནི་དམིགས་བསལ་གྱི་དེ་ཡང་རྨོ་མོ་སྒང་ལ་རེད། ཨ་ནི་རྨོ་མོ་ལ་ད་ང་ག་ལ་བ་རེད། ད་སར་པ་རའི་སི་ལ་བ་རེད་ཅིག་ཡ་ཡོད་གལ་ཆེན་པོ་ཅིག་ཐོག་ལ་སྐད་ཆ་བཤད་ག་སླེབས་ཡིན་ར། དོན་དག་གལ་ཆེན་པོ་ཞིག་ཐོག་ལ་སྐད་ཆ་བཤད་ག་སླེབས་ཡིན། ཨ་ནི་འོ་དེ་ག་ལ་ན་ཁ་སང་སྔོན་ལ་ངེད་ཀྱི་རྨོ་མོ་གི་ཐོག་ལ་བརྙན་ཐུང་གཉིས་བཏང་ཡོད་ར། ཨ་ནི་བརྙན་ཐུང་གཉིས་ཀ་ལ་མི་དཔེ་མང་པོ་གིས་བསྔགས་བརྗོད་གནང་སོང་། ཨ་ནི་ལས་ཀ་ད་ལྟ་བྱ་བ་བཟང་པོ་བྱེད་པ་ནང་བཞིན་ད་ག་རང་མུ་མཐུད་ནས་བྱེད་རོགས་གནང་ལབ་ནས་མང་པོ་ཅིག་གིས་མཆན་ནང་བྲིས་བཞག་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ཚང་མ་ལ། ཁ་སང་བརྙན་ཐུང་གཉིས་པ་དེ་ལ་ཨ་ནི་ང་ལ་མཆན་གཅིག་གིས་མཆན་ནང་ལོགས་ལ་ག་བྲིས་ལབ་ན་ད་ལྟ། नहीं, नहीं, आप बैठो ना। बैठो ना आप, हमको। अरे बैठो, बैठो, आप बैठो। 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 अरे, आप बैठो ना। बैठो, हम तो बैठेंगे। आप बैठो, आप इधर बैठो। हाँ। आप बैठो, आप बैठो। इधर आ जाओ। आप बैठो इधर। ये फोटो खींचेगा। अच्छा, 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 अच्छा। अंकल आज काम पर नहीं गए? यहाँ पर इसमें दर्द है। ओहो। एक लड़की है मुसलमान की, एक लड़की मेरा थाली, ऐसा थाली, पानी ढाक्ने के लिए बाहर ढाका। मैं गई अस्पताल में, दिन में आ गई, दरवाजा तो था नहीं। दो थाली, दो तीन गिलास, एक बढ़िया था झोला, लड़की ने उठा के चलने जैसा झोला था, बढ़िया। वो झोला, पता नहीं वो झोले में भी क्या क्या सामान डाला था, ढाका था, वो सारे उठा के ले गए। वो 900 रुपये, 900 रुपये। དེ་བ་ཡི་དེ་ངའི་བུ་མོ་གཅིག་གིས་ཁོང་ཚོ་ནང་ལ་སྒོ་མི་འདུག་ཨ་ནི་ནང་ལོགས་འཛུལ། ཨ་ནི་རྨོ་དེ་མེད་ས་ར། དེ་དུས་རྨོ་དང་སྤོ་གཉིས་ཀ་མེད་པ་སི་ནང་ལོགས་འཛུལ། ཨ་ནི་སྒོར་མོ་900་ཞིག་ཁྱེར་བཞག་ས། ཨ་ནི་སྡེར་མ་མང་པོ་ཞིག་རྐུ་མ་བརྒྱབ་ནས་བྲོས་ཚར་འདུག་ལབ་སོང་། པུ་ལིས་ལ་ཀམ་པི་ལེན་བྱས་བྱས་ཟེར་ཏེ་པུ་ལིས་ཀྱིས་ཡ་བྱས་མི་འདུག་ན། पुलिस कुछ भी नहीं करता। नहीं, कुछ भी नहीं करता। जो ये वाला पुलिस जो चौक पर रहता है। हाँ, ये चौक में। जो मैं पैसा देती ना पुलिस वाले को, तब तो ये करता था। हाँ, तो पैसा मैं कहाँ से करूँ? བརྙན་ཐུང་གཉིས་པ་དེ་ལ་ཨ་ནི་ང་ལ་མཆན་གཅིག་གིས་མཆན་ནང་ལོགས་ལ་ག་བྲིས་ལབ་ན་ད་ལྟ། ཨ་ནི་དེ་ག་རེ་སྦེལ་ཇམ་ལ་ཡོད་པའི་ཧྲི་ཏ་ཆེ་རི་ཊི་ཕའུན་ཌེ་ཤན་ལབ་ཞིག་འདུག་འོ་དེ་གིས་ཨ་ནི་ད་རྨོ་མོ་ལ་ཨ་ནི་རོགས་པ་བྱེད་ཀྱི་ཡིན་ལབ་ནས་ང་ལ་ཁ་ལོ་ད་ཨི་མེལ་ཐོག་ནས་འབྲེལ་བ་བྱེད་རོགས་བྱེད་ལབ་ནས་མེལ་ཅིག་སྤྲད་ཡོད་རེད། ཨ་ནི་ང་རང་ཡིན་ནའི་འོ་དེ་ལ་འབྲེལ་བ་བྱས་ཡིན་པ། འབྲེལ་བ་བྱས་པ་ནས་ཤེས་ནི་འོ་དེ་ཚོགས་པ་དེ་ད་ལྟ་སྦེལ་ཇམ་ལ་ཡོད་རེད་ར། འོ་དེ་ཚོགས་པ་དེ་གི་མིང་ག་ཞིག་ལབ་ན་ཁོང་ཚོ་ད་སྤུ་གུ་གི་ཐོག་ལ་རེད་འདུག་ར། སྤུ་གུ་ད་དབང་པོ་སྐྱོན་ཅན་དང་ཨ་ནི་ཡང་སྤུ་གུ་ཧེན་ཌི་ཀེབ་དང་ད་སྤུ་གུ་ཡི་སློབ་སྦྱོང་མེད་པའི་དཀའ་ངལ་ཡོད་དེ་བ་དང་ཡང་སྤུ་གུ་ལ་ག་ལ་བ་ར་ཌྲག་སི་གི་ཨེ་ཌིག་དང་ད་དེ་གའི་ཚང་མ་གི་ཆེད་དུ་ལ་ཨ་ནི་འོ་དེ་ཆེ་རི་ཊི་དེ་ཨ་ནི་རོགས་པ་བྱེད་ཀྱི་འདུག་ར། ད་ལྟ་ཆེ་རི་ཊི་ད་ལྟ་ཚོགས་པ་དེ་ན་འགོ་བཙུགས་ཚར་འགྲོ་རེད་འདུག་ར། འོ་དེ་ཨ་ནི་འོ་དེ་དམིགས་བསལ་གྱི་ནེ་པཱལ་ན་ཡོད་པའི་རེད་འདུག་ར། ད་རྨོ་མོ་ལ་ཡིན་ནའི་ཨ་ནི་ཁོང་ཚོ་ཆེ་རི་ཊི་ཚོགས་པ་དེ་གི་རོགས་པ་བྱེད་ཀྱི་ཡིན་ལབ་ཟེར། ཨ་ནི་ང་ལ་ད་ལྟ་ང་མིན་རོགས་པ་བྱེད་ལ་ད་ལྟ་རྨོ་མོ་ལ་ད་ས་ཆ་འདི་རྨོ་མོ་གིས་ཁོ་རང་ཚོ་ལ་བདག་གི་ཡོད་མེད་འོ་འདི་སྐད་ཆ་དྲིས་ཡིན་པ། ཡང་རོགས་པ་བྱས་ནས་ཁོང་ཚོ་ལ་ས་ཆ་འདི་བདག་ཡོད་མེད་ན་ཨ་ནི་ཡང་ཅིག་བཟོ་བཅོས་རྒྱག་ཡ་དང་ཅིག་ཡིན་ན་རྗེས་ལ་རྙོག་དྲ་སླེབས་ར། འོ་འདི་ཡིན་དུས་ང་ད་ལྟ་འོ་ནས་ད་རྨོ་མོ་ལ་སྐད་ཆ་དྲིས་ཡིན། ད་རྨོ་མོ་ག་རེ་ལབ་ཡོད་མེད་ངས་ཁྱེད་རང་ཚོ་ལ་སྟོན་འོང་ལ། और दादी, अच्छा, आज मैं ना बहुत बड़ी, क्या बोल दूँ, खास और बहुत बड़ी बात के लिए आया है। हाँ जी, हाँ जी। हाँ, वो क्या है, हिंदी दी सेंटर दलो। वो क्या है कि जो आपका ये नेपाली का एरिया है ना, हाँ, हाँ, हाँ। ये सब आपके नाम पर है कि कैसे है? मेरा, हमारा नाम में कहाँ होगा? नहीं। नहीं ना? नहीं है बेटी। अच्छा। ये तो इनका है ना, ये गाँव वाले मुसलमान के हैं, मुसलमान के ये नाम में हो जाता है। हम नेपाली है ना, हम नेपाली को करता नहीं। ये सरकारी जमीन है ना, तो थोड़ा सा ये कुछ हुआ था ना पहले से इनके साथ। है तो नेपाली बहुत है, नेपाली के नाम में नहीं होता। अच्छा। तो ये मुसलमान है ना, मुसलमान के नाम में हो जाता है। अच्छा। और अगाडि इनका आगे का नेता है ना, नेता, बड़े बड़े, हमारे नेपाली का नेता नहीं है आगे तक बोलने वाला। तो ये वो नहीं है। ཏོ་ཨ་ལ་ད་རྨོ་འདི་ལས་བྱེད་ན་ཡོད་ཨ། ད་འདི་ཚང་མ་ད་ལྟ་ཁ་ཆེ་གི་ས་ཆ་རེད་ལབ་ས། ཨ་ནི་ཁ་ཆེ་ས་ཆ་ལ་ཁོང་ཚོ་བསྡད་ཀྱི་ཡོད་རེད་ལབ་ས། ཁོང་ཚོ་མིང་ག་ལ་ཡོད་མ་རེད་ལབ་ས། तो जो इधर नेपाली आपके पड़ोसी वगैरह वो पूरा सीमेंट का घर बनाया हुआ है ना? हाँ, हाँ, वो फिर ये तो ऐसे बोले ना, ये सरकारी जमीन है। हाँ। सरकारी कल का दिन में नहीं, उठो, हम जाओ। हाँ, जाओ बोलेगा तो जाना पड़ेगा, जाना पड़ेगा। ये नेपाली जितना है, उठना पड़ेगा। और मुसलमान को भी उठ, हाँ, मुसलमान भी। मुसलमान किसी का नहीं, सरकारी जमीन, कंपनी जब भी जाओ बोलेगा तो आप लोग जाना पड़ेगा। ये नहीं, सरकारी। नहीं, नहीं, दो आपका ये फोटो वगैरह वीडियो ले है ना? हाँ, हाँ। वो लोग, बहुत सारे लोगों ने देखकर, एक परिवार जैसे, एक परिवार है, उसने वो भी नेपाली और जो नेपाल में बच्चे बच्चे होते हैं ना, उसको मदद करता है। करता है, करता है। हाँ, तो वो परिवार ने मेरे को बोला है कि आपको यह ऐसे बना देगा। अच्छा। छत। अच्छा, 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 छत बना देगा। छत बना देगा ना? हाँ, हाँ जी, हाँ जी। हाँ, तो इसलिए तो अगर ये जमीन आपके नाम पर नहीं होगा तो? नहीं, नहीं होगा तो पता नहीं। ऐसे, ऐसे तो बना रहे, घर बना रहे, घर बना रहे, अच्छी अच्छी कोठी बना के बैठा हुआ है हमारा नेपाली। एक बात है ना, बैठा हुआ है, अच्छा अच्छा घर, हम है बहुत है गरीब, और मुसलमान लोग ये ईटा का कोठी बना के बैठा हुआ है। ये बात है कि जो कंपनी वाला है, कंपनी का जमीन है ये, तो ये बोलेगा कि चलो यहाँ से, बोलेगा तो सबको उठना पड़ेगा। हाँ, ये बात है, ये बात है। नहीं तो वो तो आपने मेरे को मदद कर रहे हैं ना। हाँ, हम बोलेगा हमारे को मदद कर रहा है, तो बोलेगा नहीं, बोलने वाला कोई नहीं है, कोई नहीं बोलने वाला। आपने तो गरीब को सहायता कर रहे हैं, कौन बोलेगा? हाँ, वो तो नहीं, मैं इसका जमीन का बात कर रही हूँ ना, हाँ, क्योंकि ना मैंने आपको ये छत बना दिया, फिर वो सरकारी लोग आएंगे तो वो ना, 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 ये नहीं करेगा, फिर कोई फायदा नहीं है ना बना फायदा नहीं है, सही बात है, ना, ना, ये नहीं, ना, ना, सहायता करेगा तो वो तो, हाँ? अभी तो बोलने में कोई बोलेगा नहीं। कोई बोलेगा नहीं। सबने बनाया हो। सबने बना रखा, देखा, आपने तो देखा होगा, सारे बना वाला कोई नहीं है, भगवान है। फिर तो ठीक है, फिर कोई नहीं, कोई बोलने वाला नहीं है। हाँ, मेरे तो भगवान ही है बस, भगवान ही सहायता कर रहे हैं। ये नहीं है। हाँ, हाँ, ये तो नहीं है, लेटरिन का जगह नहीं है, परेशानी है। གསང་སྤྱོད་དང་ཚང་མ་ད་ག་རང་བཏང་རྒྱུ་ཡོད་རེད། དྲན་པ་ཡིན་གསང་སྤྱོད་དང་། इतना ही बना। 20 बाई फुट लंबा है। ད་རྨོ་མོ་འདི་གི་ག་ལ་ཟེར་ན་ཨ་ནི་འདི་བཟོས་ཐུབ་ན་ད་ཡག་པོ་དཔེ་འདུག་ལ། ག་ལ་ན་ང་ཡང་ག་ལ་ཁོང་ཚོ་གི་ས་ཆ་ཡིན་དང་མེད་ཡང་ལས་ཀ་བྱེད་འགོ་བཙུགས་ཡང་སར་ཀ་རི་རྒྱ་གར་གཞུང་ལས་ཀ་བྱེད་མཁན་སླེབས་རྒྱ་མོ་གོ་འདུག་ལ་བྱས་ན་ཡང་དོན་མེད་རྙོག་དྲ་རང་དབང་བྱས་ནས་ད་ག་ལ། བརྟན་པོ་བྱེད་དུ་སྐད་ཆ་དྲི་བ་ལེན་པ། ཨ་ནི་རྨོ་མོ་དེ་གིས་རྒྱག་ན་འགྲིག་གི་ཡོད་རེད། དེ་ནས་ཡང་ཚང་མ་རྒྱག་གི་ཡོད་རེད་ཟེར། ད་དེ་ལེན་ན་ཁོ་ལ་ལོ་14 15འགྲོ་གི་འདུག་ར། སྔོན་ལ་ཁྱོ་ག་དེ་བསྡད་ཀྱི་འདུག་ཁྱོ་ག་དེ་རྗེས་ལ་ཨ་ནི་ད་རྨོ་མོ་དེ་ལོ་སླེབས་ནས་ལོ་གཉིས་གསུམ་ཞིག་འགྲོ་ཤག་ར། འོ་འདི་འདྲ་རེད་ཤག་ཨ་ནི་ཡང་འདི་ཕི་མི་འོ་ཇོ་པ་རི་ཝར་རེད་ན། ད་པ་རི་ཝར་ལ་ན་ད་ལྟ་ཕའུན་ཌེ་ཤན་ཚོགས་པ་ཞིག་འདུག་འོ་འདི་ལས་ད་ང་ཕའུན་ཌེ་ཤན་ཆེ་རི་ཊི་ཚོགས་པ་དེ་ལ་ཧིན་དི་ཐོག་ནས་ག་ལབ་ཡོད་ན་ཧ་མ་སོང་། འོ་ཕྱིན་ངས་པ་རི་ཝར་ལབ་ཡིན་པ། ད་པ་རི་ཝར་ལབ་ནས་ད་ནང་མི་གཅིག་འདུག་ར། ད་རོགས་པ་བྱས་ནས་ག་ཚོད་ཐོག་ལབ་ནས་འོ་ཕྱིན་ནས་ནི་तो मैं वो परिवार से बात करूँगा, फिर आपको मैं फिर आएगा, कब से शुरू करना है और ये करना है। ད་པོ་དེ་ནང་གི་སའིཛ་དེ་ག་ཚོད་རེད་འདུག་ལྟའུ་དེ། ད་ལ་ཁོང་ཚོ་ཆ་གང་ལ་མོ་གོ་ས་ཆ་གང་དེ་ལ་ཁོང་ཚོ་གི་ཏིར་པ་ཌ་བལ་ད་ཌ་བལ་ལོར་ཉིས་བརྩེགས་སུམ་བརྩེགས་རྒྱག་འདུག་འོང་དེ་འདུག་ད་ཟུར་དེ་ལ་ཁྱེར་མེད་ཟུར་དེ་ལ་ཁོ་ཡོད་ལ། दरवाजा मत बनाओ, वो चादर आएंगे ना। हाँ जी, हाँ जी, हाँ, ये क्या करेंगे? དེ་ཁ་སང་ངས་ཉལ་ཁྲི་གཅིག་སྤྲད་ར། མཐོང་དེ་ནང་ལ། མཐོང་ནོ། དེ་ཉལ་ཁྲི་སྤྲད་རྒྱུ་འདི་རེད། ཉལ་ཁྲི་བཏང་གི་འདུག་ཉལ་ཁྲི་བྱས། ཊེ་བལ། ཨ་ནི་དེ་ཊེ་བལ། ཁ་སང་ངས་མཆོད་གཤོམ་སྐུ་པར་བསྒྲིགས་ལ་ར་སྐུ་པར་འདི་བསྒྲིགས་ཤག་ར། ཨ་ནི་ཡང་ཅིག་མོ་བལ་ལ་འདི་ཆ་བྱས། इधर वो लंबा घर है। नहीं, नहीं, वो उधर को तो 20 हो गया ना। चौड़ा। चौड़ा, चौड़ा बोल रहे हैं। 5 फीट होगा। हाँ, 5 लग रहा है मेरे को। हाइट 5 था, तो 5 तो। དེ་གང་ཏོག་རོ་ཧོ་སོ་ཏི། དེ་ལྟ་ན་5་རེད་ཤག་དེ་ལྟ་ན་7་མ་རེད་ཤག་8་འགྲོ་རེད་ཤག་ये तो 5 होगा, ये 8 होगा। ད་ཁོང་ཚོ་ག་འདྲ་ནབ་ཀྱི་འདུག་ད། ཨིན་ཇི་ཊེབ་གོ་མར་ཡོད་དེ། དེ་རེ་རེ་ཕིཊ་རེ་རེ་ཡོད་ར། अंकल का दिमाग तो बहुत तेज है, है ना? 5 है ना? हाँ। 5 हुआ तो जरूर मिलेगा। बर्सातीमा त गर्ने हो। बर्सातीमा त जब गर्ला फाटो त फाट्यो। बर्सातमा त गर्नु पर्यो। अन्त यहाँबाट पानी घुसिजाला, यहाँ त इतना नआता यहाँ के पानी। इधर चाहिँ। अच्छा। हाँ। तो कब से शुरू कर रहे हो आप दोनों? पहले आप दोनों बात कर रहे हो, मैं पीछे देखता हूँ। ना, ना, ना। बात, बात। སྤོ་དེ་ལ་ན་ཡ་ད་གང་མགྱོགས་མགྱོགས་འགོ་བཙུགས་རོགས་བྱེད་ཀྱི་འདུག་སྤོ་དེ་ལ་ན་ད་ལྟ་ཆར་དུས་རེད། ལས་ཀ་ཡོང་མ་རེད། ཨ་ནི་དི་ཝ་ལི་ཊའིམ་དུ་ཡོང་གི་ཡོད། དི་ཝ་ལི་དུས་ཚོད་ལ་ད་ཁོ་རང་ཡིན་ཐག་ཆོད་མི་འདུག་ན། 10-12 दिन के बाद। सायद सामान आएगा तो। कर लो। अच्छा। तो आपको, आपके फोन है ना? हाँ। फोन है ना, मेरे को फोन नंबर दे देना। ले लो। ठीक है ना? हाँ, फोन नंबर दे दो, फिर मैं लिखो। 98। आपको ये देना फोन, मेरे नंबर पर वो कर दो। तो मेरे को यहाँ निकालने आते नहीं, उसमें लिख दो फिर। लिख दो? हाँ। नाम क्या लिख दूँ? नाम? हाँ, तिब्बती लिख दूँ? तिब्बती। हाँ, लिख दो। तिब्बती। हाँ। तो आप उनसे कुछ कहना चाहते हैं? वो जो परिवार आपको मदद कर रहे हैं ना, उसके लिए। धन्यवाद। हाथ जोड़ के बात करती हूँ बेटे भगवान, मेरे लिए तो भगवान ही है। भगवान मेरे लिए कुछ भी नहीं है। दुख बीमारी होती हूँ मैं, बीमारी देखो कैसा हालत होती है। और कमाने वाला कोई का भी जैसा आपने देखा कैसा हालत है, उनका तो काम कमाई नहीं जाता। आपको धन्यवाद होगा। बस मैंने हाथ जोड़ के आपको, मेरे को सहायता कर रहे तो आप जय जयकार, जय जयकार, जय जयकार। आपको धन्यवाद, जय जयकार आप। ད་མིན་ང་ད་རིང་གཙོ་བོ་འདི་ལ་སླེབས་པ་ངེད་གཉིས་ལ་གོང་དུ་ལབ་ཡ་དེ་ལབ་ཡིན་ར། ག་ལབ་ན་ཨ་ནི་ད་ལྟ་སྦེལ་ཇམ་ལ་ད་ལྟ་ཚོགས་པ་ཞིག་འདུག་ཧྲི་ད་ཆེ་རི་ཊི་ཕའུན་ཌེ་ཤན་ལབ་ཞིག་འདུག་ཚོགས་པ་དེ་འགོ་བཙུགས་ས་ཞིག་འདུག་ར། འོང་དེ་ཡིན་དུས་ཨ་ནི་འོང་དེ་ཚོགས་པ་དེ་ད་མིན་དམིགས་བསལ་གྱི་ནེ་པཱལ་ནང་ཡོད་པའི་ཕྲུ་གུ་དང་དེ་གས་ལ་རོགས་པ་བྱེད་འདུག་ད་ཁ་སང་ངའི་བརྙན་ཐུང་དེ་ད་ནི་ཨ་ནི་ཅོ་ཅོ་དེ་གི་ད་ཆེ་རི་ཊི་ག་ལ་ད་ཅོ་ཅོ་དེ་གི་གཟིགས་ནས་ཨ་ནི་ད་རྨོ་མོ་དེ་ལ་རོགས་པ་བྱེད་ལབ་ས། ཡང་ན་ཆད་ཡང་ན་ཨ་ནི་གྱང་གི་དེ་ཡོད་ར། ད་དེ་ལ་ག་ལ་རེད་དི་ཝར་ལོས་ར། འོང་དེ་ར་གཉིས་ནས་གང་ཡོང་གང་བྱུང་བ་དེ་ཨ་ནི་དེ་ཡིན་ཟེར་ར། ཊེམ་པོ་ར་རི་གནས་སྐབས་རིང་ཆེད་དུ་ཡ། ད་སི་མེན་གྱི་འདི་མ་ཡིན་པ་བྱས་ཅ་དར་དང་དེ་གའི་ཕུལ་ནས་དེ་ཡིན་ལ་སོ། འོང་དེ་འདུག་ཨ་ནི་འགྲོ་སོང་འགྲོ་ག་གམ་འགྲོ་དགོས་རེད། ཨ་ནི་བ་ཇེ་ཊི་བཟོས་ནས་ཨ་ནི་ཁོང་ཚོ་ལ་ལབ་རོགས་བྱེད་ལ་སོང་། དེ་གཞི་བཟུང་གི་དངུལ་མར་བཏང་བྱས་ཨ་ནི་ང་ལ་གང་རྒྱག་ཐུབ་ཡ་དེ་རྒྱག་རོགས་བྱེད་ལ་ས། འོང་དེ་བཞིན་ད་ང་རྨོ་མོ་དེ་ལ་དང་པོ་ཨ་ལེ་བཟོས་ཆོག་གི་ཡོད་མེད་སྐད་ཆ་དྲི་ག་སླེབས་འོང་ར། འོང་དེ་སྐད་ཆ་དྲི་ག་སླེབས་ཡིན། ཨ་ནི་རྨོ་མོ་དེ་མཉམ་དུ་སྐད་ཆ་གཙང་མ་ཆགས་སོང་། ངས་འོང་དེ་བརྙན་ཐུང་ད་ཚང་མ་བསྡད་ཡོད་ར། ཅིག་ད་དང་པོ་གང་དེ་དགོས་ཡོད་དི་ཝར་དགོས་ལབ་པ་ནི་རྨོ་མོ་ཁོང་ཚོ་ལབ་ན་དི་ཝར་དགོས་ཡོད་ལ། དི་ཝར་མིན་ས་འདི་ལ་འོང་ཞིག་ད་ང་འདི་འགྲོ། ཡེ་དི་ཝར་ལ་ན། འོང་དེ་དགོས་ག་ལ་ན་གང་འདི་ད་རྨོ་མོ་ཁོང་ཚོ་ཤིང་ཚང་མ་ཁ་སང་ང་ཚོ་གཅིག་སླེབས་དུས་ཤིང་བེད་ཁོ་ར་སྐྱོག་དེ་ཞེ་ར། ད་ཤིང་ཁག་ཏུ་བཟོས་ཨ་ནི་དེ་ཌ་བལ་གསུམ་དེ་འདྲ་བཙགས་ས་ཞེ་ར། འོང་དེ་ཡོད་དུས་ད་འདི་དཔེ་ལས་ཁག་པོ་ཡོད་དུས་ཨ་ནི། དེ་གང་དེ་རང་འཇགས་བཞག་རོགས་གྱིས། དེ་ཟུར་ལ་དགའ་རོགས་གྱིས་ལ་ས་ནི་འོང་དེ་ཡིན་དུས་ད་ང་ད་ལྟ་ཅོ་ཅོ་མཉམ་དུ་འབྲེལ་བ་བྱེད་བྱས་ཨ་ནི། लामा जी का फोटो है, लामा जी है। है, है। गुरु जी है। गुरु जी का फोटो है। यहीं इसमें है। इसमें है, मैं दिखाएगा। मैं दर्शन करना। दर्शन करना है? हाँ, दर्शन। གོང་ས་མཆོག་གི་སྐུ་པར་ཡོད་ན་ཨ་ནི་སྐུ་ཅིག་སྟོན་དང་ལ་ས་ཨ་ནི། མཇལ་ཁ་འདི་ཞུ་མཇལ་ཁ་ཞུ་ཡས་ཡིན་ལ་ཟེར། ཨ་ནི་ད་ལྟ་སྟོན་དགོས་ལན་པ། འོང་དུ་ཟེར། ཨ་ནི་ཚང་མ་ལོ་ལ་ཨ་ནི་ད་ད་རིང་བརྙན་ཐུང་ནི་ད་ང་འདི་ཀོན་ཕོམ་བཟོ་ག་སླེབས་ཡིན་པ། བརྟན་པོ་ཆེད་དུ་སྐད་ཆ་དྲི་ག་སླེབས་ཡིན། ཨ་ནི་ད་རྗེས་ཀྱི་བརྙན་ཐུང་འདི་སླེབས་དུས་ཨ་ནི་ཁྱེད་རྣམ་པ་མུ་མཐུད་ནས་ད་སི་རི་སི་པར་པར་པར་ལི་རེད། རྨོ་མོ་འདི་ཁང་པ་རྒྱག་རྒྱུ་དང་དེ་གའི་ཚང་མ་ལི་རེད། ཨ་ནི་ཚང་མ་ལོ་ལྷོད་ལྷོད་བྱས་ནས་ཨ་ནི་གཟིགས་རོགས་གནང་། Bye bye. Aunty, bye bye बोल दो। Bye bye. Bye bye. हाँ, ठीक। जय जयकार भगवान। གོང་ས་མཆོག་གི་སྐུ་པར་ལ་གཟིགས་ནས་མི་འདྲ། མཇལ། མིག་ཆུ་མིག་ཆུ་འདུག་འདུག་འདུག་སྨོན་ལམ་ཡོད་རྒྱབ་ཀྱི་འདུག जयकार भगवान, जय जयकार भगवान, जय जयकार भगवान, हे प्रभु। मेरो भला गरिदियो। म तिलोधारमा पनि, मन्दिरमा पनि गएँ म, हे भगवान, हे प्रभु।